བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་ཡིན། ཨ་ནི་དེ་རིང་ངས་ག་རེ་འོ་རེ་གཞས་འདྲ་བོ་ཅིག་བླུག་དགོས་བསམ་སོང་། དེ་ལྷག་དཀར་ལ་ང་འཁྲབ་པ་རག་མ་སོང་། ཨ་ནི་དེ་རིང་ཏིས་བདེ་པོ་བྱུང་མ་སོང་། ལས་ཀ་དགོངས་པ་ཞུ་དེ་ཡིན། དེ་ཚ་བ་འབར་ས་དེ་འདྲ་འོ་སི་འདྲ་བོ་ཞིག་འདུག་ཨ་ནི་འོ་འདི་བྱས་ནས་ཨ་ནི་ད་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཁ་སང་བརྙན་ཐུང་ཅིག་བཟོ་ཡ་རག་མ་སོང་། ཁྱེད་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལགས། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ང་ད་ལྟ་ཁ་སང་ནས་བརྙན་ཐུང་འདི་བཟོ་དགོས་བཟོ་དགོས་བསམ་བྱས་ནས་ལྷག་བསམ་བློ་མང་པོ་བཏང་ཡིན་ར། ཨ་ནི་སྤྱིར་བཏང་མ་བཟོ་དགོས་བསམ་སོང་། དེ་ཡིན་ན་ཡང་ད་ཏིས་མ་བཟོ་ཀ་མེད་འདྲ་བོ་ཞིག་མ་མཁྱེན་ཟེར་བ། སྤྱིར་བཏང་ཡ་མེད་བཏང་ནས་བཞག་དགོས་བསམ་སོང་། ད་ཡ་མེད་བཏང་ཡག་གོ་ར་མ་བྱེད་དགོས་བསམ་སོང་ར། ཡིན་ན་ཡང་ང་རང་ཡང་རྒྱུས་མེད་འདྲ་བོ་ཆགས། ཨ་ནི་འདི་ག་ལ་ཅིག་སེམས་པ་ཏིས་ཕུ་ཚུ་དོག་པོ་འདྲ་བོ་འདི་ཆགས་སོང་ར། ཡིན་ན་ང་རང་ད་བསམ་བློ་ཏིས་བསམ་བློ་མང་པོ་བཏང་མཁན་གྲངས་ཡིན་པ། འོ་འདི་དུས་ཙམ་པ་ལ་ཨ་ནི་ཏིས་ག་ལ་འོ་སེམས་ནང་དཔེ་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ར། ཨ་ནི་འོ་འདི་བྱས་ནས་ངས་བརྙན་ཐུང་འདི་བཟོ་ཡ་ལ་བསམ་བློ་མང་པོ་བཏང་ཡིན། ཨ་ནི་ངས་དེ་རིང་བརྙན་ཐུང་འདི་བཟོ་དགོས་བསམ་སོང་། འོ་འདི་བྱས་ནས་ཨ་ནི་ངས་ད་ལྟ་མཆན་ཁ་ཤས་ཤིག་འདུག་ར། དེ་ཚོ་ལ་ཁ་ཤས་ལ་ང་ལན་རྒྱག་དགོས་རྒྱུ་མཚན་མི་འདུག་ར། ཁ་ཤས་ནག་པོ་བྲིས་ཤག་ཚང་མ་ལན་རྒྱག་མི་འདུག་ཡང་སེ་ཡང་སེ་གི་མཆན་ཁ་ཤས་ཤིག་འདུག་ར། ཨ་ནི་མཆན་ཚིག་ཏིས་ཁ་ཤས་ཁྱད་མཚར་བྲིས་ཤག་ར། ད་དེ་ཚོ་ལ་ང་ལན་རྒྱག་མི་དགོས་བྱས། ཨ་ནི་མཆན་ཡང་སེ་ཡང་སེ་སླེབས་ཀྱི་འདུག་ཁ་ཤས་ཤིག་འདུག་དེ་ལ་ངས་ལན་རྒྱབ་བཞག་དགོས་བསམ་སོང་། སྤྱིར་བཏང་ང་ལན་རྒྱག་རྒྱུ་མཚན་ད་ཆགས་ཡི་མི་འདུག་དེ་ཡིན་ན་ད་ང་མ་རྒྱག་ཀ་མེད་འདྲ་བོ་ཞིག་ཁེལ་ཟེར་བ། འོ་འདི་བྱས་ནས་ཨ་ནི་ཨ་ཡ། ཨ་ནི་ངའི་གི་མཆན་འདི་ཚོ་འདི་ནང་ལོགས་ལ་ག་ལབ་དགོས་རེད། མཆན་ནང་ལོགས་ལ་ཁ་ཤས་འདི་ནང་ལོགས་ད་མཆན་བྲིས་ར། དེ་ནི་སི་ཀི་རིན་ཤོཊ་བྱས་ནས་ངས་འདི་ནང་ལ་འདི་བྱས་བཞག་ཡོད་ར། ཨ་ནི་འོ་འདི་བྱས་ནས་ད་ངས་ལན་འདི་རྒྱག་དགོས་བསམ་སོང་ར། ཨ་ནི་ལན་འདི་མ་རྒྱག་ཀ་མེད་འདྲ་བོ་བྱས་སོང་མི་འདི་ཚོ་ལ་ཡ། འོ་འདི་བྱས་ནས་མི་བྲིས་མཁན་ཅིག་ཡོད་ར། འོ་འདི་ག་ད་ང་རང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད། ཡག་ག་ཡི་བྲིས་མཁན་སྡུག་ག་བྲིས་མཁན་ཡོད་ར། ང་ཁྱད་པར་ཟེར་མི་འདུག་ར། ད་འདི་ཡང་སེ་ཡང་སེ་སླེབས་དུས་ཙམ་པ་ལ་སེམས་པ་ནང་ལོགས་ལ་ག་ལབ་དགོས་རེད། སེམས་པ་མ་སྐྱིད་པ་འདྲ་བོ་ཆགས་སོང་ར། ཡིན་ན་སྐྱིད་དང་མ་སྐྱིད་པ་ཆགས་དགོས་རྒྱུ་མཚན་ད་ཆགས་ཡི་མི་འདུག་དེ་ཡིན་ན་ཡང་ང་རང་གི་སོ་སོ་གི་ད་ག་ལབ་དགོས་རེད། སོ་སོ་ཉེ་ད་ཉེ་བོ་ཡོད་ར། ཉེ་བོ་ད་སྤུན་ཀྱག་འདྲ་བོ་ད་ག་རེ་འོ་ན་ད་ཨ་བོ་ཨ་ཞང་ག་རེ་ན་ཚང་མ་ལྟ་དགོས་ར་ཡ། ཨ་ནི་དེ་དུས་ཙམ་པ་ལ་ད་ང་རང་ཁོང་ཚོས་ལྟ་དུས་ཙམ་པ་ལ་ད་ཁ་ཤས་ཀྱིས་ད་ང་རང་ངོ་ཤེས་པ་ན་ད་འཆམ་པོ་ན་ཁོང་ཚོ་བསམ་པ་ཁ་ཤས་ཀྱིས་ང་རང་ངོ་ཤེས་མཁན་དེ་ཚོ་ད་ཧ་གོ་གི་ཡོད་ར། ད་ང་ག་འདྲ་ཡིན་མིན་ཧ་གོ་གི་ཡོད་རེད་དེ། ཁ་ཤས་ཀྱིས་ད་ཁྱད་མཚར་བསམ་གྱི་ཡོད་ས་ར། ཁ་ཤས་ཀྱིས་ལམ་ཁ་ལ་སྐད་ཆ་དྲི་མཁན་བྱུང་སོང་ར། ཡིན་ན་ཡང་ད་ང་དེ་ལན་དེ་ཨ་ནི་མ་རྒྱག་ཀ་མེད་འདྲ་བོ་བྱུང་སོང་ར། ཡིན་ན་ང་དེ་འདྲ་འདི་ང་རང་འདི་བདེ་བོ་དེ་མི་འདུག་ད་ཚ་བ་འདྲ་བོ་འབར་གྱི་འདུག་ཨ་ནི་ངས་སྨན་འདྲ་བོ་ཅིག་ཟ་ཡིན་པ། ད་དེ་མཉམ་དུ་ད་ཞོར་ལ་ད་ངས་ཀྱི་ལན་དེ་རྒྱག་དགོས་བསམ་སོང་ར། ཨ་ནི་ཁྱེད་རང་ལན་དམིགས་བསལ་ཁྱེད་ད་འདྲ་ག་ལབ་དགོས་རེད། འདྲ་ག་ལབ་དགོས་རེད། སྡུག་ཅག་ད་དམིགས་བསལ་འདྲ་ཁྱེད་རྒྱག་ཡ་མེད་ར། ད་ང་རང་གིས་དེ་ལ་ལན་ཞིག་མ་རྒྱག་ན་འགྲིག་མ་སོང་ར། འོ་འདི་བྱས་ནས། ཨ་ནི་ད་མཆན་དང་པོ་དེ་ག་རེ་རེད་ལབ་ན་ར། ངས་ཚང་མ་ད་དེ་ནང་ལོགས་ལ་འདི་བྱས་མེད་ར། ཨ་ནི་ཁ་ཤས་ཤིག་ད་འདི་ནང་ལོགས་ལ་ངས་ཀྱི་མ་སི་ཀི་རིན་ཤོཊ་བྱས་ཡོད་ར། འོ་འདི་ལ་ངས་འགྲེལ་བཤད་ཐུང་ཐུང་རྒྱག་དགོས་བསམ་སོང་ར། ད་འདི་མི་ཞིག་འདུག་ར། འདི་ཉི་མ་ཁ་ཤས་ཀྱིས་མིང་ད་མིང་ལོགས་ཀ་ལོགས་ཀ་འདྲ་བོ་བྲིས་འདུག་ར། མིང་ད་ལོགས་ཀ་འདྲ་བོ་ད་ཁ་ཤས་ཀྱིས་མིང་དེང་སང་ཕེག་ལབ་ཡི་ད་ཕེག་རྫུན་མ་བྲིས་སྲིད་ཀྱི་ར་ཡ། ཡུ་ཊུབ་ན་སུ་ཡིན་མིན་ཧ་གོ་མ་རེད། མིང་བརྗེ་པོ་ལོག་སྲིད་ཀྱི་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། ག་རེ་ཡིན་ན་རེད་བ། བུ་ཁ་ཤས་ད་ནག་པོ་བྲིས་ཡ་ཡིན་ན་ཡང་བུ་མོ་མིང་བྲིས་ཆོག་རེད། བུ་མོ་ཁ་ཤས་ནག་པོ་བྲིས་ཡ་ན་ད་བུ་མིང་བྲིས་ཆོག་གི་རེད། པར་ཡིན་ན་བརྗེ་པོ་ལོག་ཡ་ཡོད་རེད། ག་རེ་ཡིན་ན་པར་བཞག་ཡ་ཡོད་མ་རེད། ད་དེང་སང་ཊེག་ནོ་ལོ་ཇི་ཚང་མ་ད་འགྱུར་བ་འགྲོ་ར། ག་རེ་ཡིན་ན་བཟོ་ཡ་ཡོད་ར། འོ་འདི་བསམ་པ་ལ་ཨ་ནི་ད་འདི་བུ་ཡིན་ན་རེད། བུ་མོ་ཡིན་ན་རེད་ར། འོ་དེ་ལ་ལན་རྒྱག་སྤྱིར་བཏང་ངས་འདི་ང་ལ་འདི་སྐུ་སྐྱོ་དེ་ལ་མི་གཅིག་གིས་ལན་རྒྱག་ད་རྒྱག་ཤག་ར། འོ་དེ་ཐུགས་རྗེ་གནང་ལབ་ཡོད་ར། ང་རང་ཡང་ལན་གཅིག་རྒྱག་སྙིང་བྲོ་སོང་ར། ད་ལྟ་འདི་བསྟན་འཛིན་ལྷ་མཛེས་ལབ་བསྟན་ལྷ་མཛེས་ལབ་ཞིག་འདུག་ར། འདི་ང་ལ་བྲིས་ཤག་ར་ཡ། ཁྱོད་རང་ལ་མོ་ལ་པུ་རུབ་ཡོད་ལབ་ཤག་ར། ད་ག་ལབ་དགོས་རེད། དང་པོ་གཙང་མ་བཟོས་ལབ་ཤག་ག་རེ་རྒན་ཚེ་དབང་གི་ཀེ་སི་འདྲ་བོ་ཅིག་ལབ་ཤག་ར། ད་ག་རེ་ཀེ་སི་མིན་ངས་ཧ་གོ་མེད། མོ་ལ་ཡོད་ཀྱི་ར། ཀེ་སི་འདྲ་བོ་ཅིག་ཡོད་ཡ། སྟོན་ཡོད་ཀྱི་ར། ཨ་ནི་འདི་ནང་ལོགས་ལ་མོ་ཡི་ག་རེ་ལབ་ར། གལ་སྲིད་འདི་གཙང་མ་མ་བཟོས་ན་ཨ་ནི་ག་ལབ་དགོས་རེད། པར་ཁྱོད་རང་གཉིས་པར་འདི་མ་ཝེ་རལ་བྱེད་ཡིན་འགྲོ་ལབ་ཤག་ར། ད་ཝེ་རལ་ལབ་ན་ད་མ་ཁྱབ་ཁྱབ་པ་ཡིན་ལབ་དགོས་ར། ཨ་ནི་གལ་སྲིད་ད་ང་དེ་ལ་དམིགས་བསལ་ཡིན་དེ་སྡུག་ཅག་ག་ལབ་ཡ་མེད། ད་ང་ག་ལབ་ཡ་ན་བུ་མོ་ཡིན་ན་རེད་བུ་ཡིན་ན་རེད་ར། ཨ་ནི་ཁྱོད་ལ་ག་རེ་ལབ་ཡ་ན་དེ་འདྲ་དྲི་ངན་བརྗོད་ར་བསྟན་ལྷ་མཛེས་ལབ་ཤི་ཏོ། དེ་ལ་སྤྱིར་བཏང་ང་འོ་ལ་ང་ཚོ་ད་མི་གཅིག་གི་ལན་རྒྱག་རྒྱག་བྱས་ཡ། ང་དེ་ཡམ་ཅིག་གི་འདོད་པ་ད་ཁེངས་སོང་དེ་ཡིན་ན་ཡང་ངས་ལན་ག་རེ་རྒྱག་ཡ་ལབ་ན་ར། གལ་སྲིད་ཁྱོད་རང་ལ་འདི་ད་འདི་པུ་རུབ་འདྲ་བོ་དང་འདི་ཡོད་ན་ཡོད། ཨ་ནི་ཁྱོད་རང་གི་ག་ལབ་དགོས་རེད། དེ་ཚོ་ཚང་མ་འཁྱེར་ནས་ཡོད་ཤོག་ར། ང་གཉིས་གཉིས་མ་དེ་ལ་འགྲོ། ཁྲིམས་ཁང་ལ་འགྲོ་ར། ཁྲིམས་ཁང་ལ་ཐུག་ང་གཉིས་ཡོད། ཁྲིམས་ཁང་ལ་ཐུག་དོན་མེད་ཀྱི་མི་ལ་ཞྭ་མོ་ནག་པོ་བཟོ་མ་ཡོང་ལབ་ཡ་ར། དེ་ང་ལ་དེ་དྲི་བ་དེ་ཡང་སེ་ཡང་སེ་མང་པོ་སླེབས་སོང་ར། སླེབས་དུས་ཙམ་པ་ལ་ཁྱོད་དེ་ནང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་མི་མང་པོ་ཅིག་གིས་ལྟ་གི་ཡོད་རེད། མི་མང་པོ་ཅིག་ལྟ་གི་ཡོད་རེད། ཨ་ནི་ང་ངོ་མ་ཤེས་མཁན་དེ་ཚོས་ང་དཔེ་དེ་བུ་མོ་དེ་དཔེ་དེ་ཁོ་ར་ཁྱད་མཚར་ཞེ་པོ་ཅིག་ཡིན་ས་རེད། དེ་འདྲས་ད་དེ་འཁྲབ་བསམ་གི་བསམ་ན་གལ་ད་མི་འདུག་དེ་ཡིན་ནའི་ང་རང་གི་ད་ཨ་ཞང་དང་ག་རེ་ཡིན་ན་ཡོད་ར། ད་དེ་ཚོས་ད་ལྟ་གི་ཡོད་ར། འདི་ད་ང་ད་རྒྱ་གར་ལུང་པ་ལ་ཅིག་སློབ་སྦྱོང་ཡག་པོ་བྱས་ནི་ད་སློབ་སྦྱོང་ཡག་པོ་འགྲོ་ཆགས་ན་རེད། མི་ལུང་པ་ལ་ཏིས་ཞབས་འདྲེན་མ་ཞུ་ན་རེད། ད་མི་ལུང་པ་ལ་ཡག་པོ་ཅིག་ཆགས་ན་བསམ་ནས་བཏང་ར། དེ་དུས་ཙམ་པ་ལ་དེ་འདྲས་ཅིག་གོ་དུས་ཙམ་པ་ལ། དེ་འདྲས་ཅིག་གོ་དུས་ཙམ་པ་ལ། ད་ང་དེ་འདྲས་ཨོ་ནེ་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་ཀྱི་རེད། ཅིག་བྱས་ན་ཡོད། དེ་འདྲས་མིའི་རྐུབ་ལ་འགྲོ་གི་ཡོད་རེད། ད་ཨེ་འདྲས་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་ར། གལ་སྲིད་ཁྱོད་རང་ལ་བསྟན་ལྷ་མཛེས་ལབ་ཡ་དེ་ཁྱོད་རང་དེ་ལ་རང་ལ་པུ་རུབ་དེ་འདྲས་ཡོད་པ་ཡིན་ན། ཁྱོད་རང་དེ་འདྲས་གཙང་མ་དེ་འདྲས་ཀྱི་གཙང་མ་ཁྱོད་རང་ལ་བཟོ་ཡས་ཀྱི་དེ་འདྲས་འདྲ་བོ་ཅིག་དགོས་ཡོད་ན་ལས་ར། ཁྱོད་རང་པུ་རུབ་དེ་ཚོ་འཁྱེར་ནས་ཡོད། ང་རྩ་ལ་ཤོག་ང་གང་གི་ལ་ཡོད་ར། ང་གཉིས་ཉེན་རྟོག་པ་ལ་ཐུག་གོ། ཁྲིམས་ཁང་ནང་ཐུག་གོ་ར། ཁྲིམས་ཁང་ནང་ཐུག་ཨ་ནི་གཙང་མ་གཙང་རྐྱང་བཟོ། སུ་བདེན་པ་རེད་འདུག་བདེན་པ་མི་འདུག་ར། དོན་མེད་ཀྱི་མི་ལ་ཞྭ་མོ་ནག་པོ་མ་གཡུག་རོགས་བྱེད་ལབ་ར། ཞྭ་མོ་ནག་པོ་གཡུག་ཡས་དེ་མཆན་དེ་བྲིས་དུས་ཙམ་པ་ལས་སླ་པོ་ཡོད་ར། མཆན་བྲིས་དུས་ལས་སླ་པོ་དཔེ་ཡོད་ར། ཧ་གོ་ས། ང་ཡི་བྲིས་ཤེས་ས་མི་ལ་འདྲ་མ་འདྲ་ཡོད། ཡིན་ན་ཡང་ཁྱོད་རང་ལ་དེ་འདྲས་ཀྱི་གཙང་མ་བཟོ་དགོས་ཡ་དང་དེ་འདྲས་ཀྱི་ཅིག་བྱེད་དགོས་ཡ་ཡོད་ན་ཡོད། ཨ་ནི་ཤོག་ལས་ང་གཉིས་ཁྲིམས་ཁང་ལ་ཐུག་འོ་དེ་གཅིག་པོ་ལས་ཡ་ར། གཞན་པ་ང་ལན་ཁེ་ཀུ་ཞིག་རྒྱག་ཡ་མེད་རོ། སྤྱིར་བཏང་ཁྱོད་རང་གི་ཁྱོད་རང་རྒན་ཚེ་དབང་གི་དགའ་བོ་ཡིན་ན་རེད། ཅོ་ཅོ་ཨ་ཅག་སུ་ཡིན་ན་ཡོད། ང་ལ་ལབ་ཆོག་རེད། ང་དེ་འདྲའི་ནོར་འཁྲུལ་བྱས་པ་ཡིན་ན་ལན་ད། ནོར་འཁྲུལ་བྱས་པ་དབང་དུ་ཤར་བ་ན་ཁྱོད་རང་ང་ལབ་ན་འགྲིག་གོ་རེད་ར། ངས་ཁས་ལེན་བྱུང་། ངས་ནོར་འཁྲུལ་བྱས་ཡོད་ན་ཡོད། ང་ཁས་ལེན་བྱེད་ད་བྱེད་ར། ཁྱོད་རང་དེ་མ་བརྙན་ཐུང་ནང་ལ་ཁྱབ། ག་ས་ག་ལ་ཁྱབ་ར། ངས་ཁས་ལེན་བྱེད་དགོས་ར། དོན་མེད་མི་ཡི་མི་ལ་ཞྭ་མོ་ནག་པོ་ཡོད་ན་ང་གཉིས་ཁྲིམས་ཁང་ནང་ཐུག་དགོས་ར་ད། གལ་སྲིད་ཁྱོད་རང་དེ་འདྲ་ཞེ་པོ་གཙང་མ་བཟོ་དགོས་ན་ཁྱོད་རང་གི་པར་དང་མིང་དང་དེ་ཚོ་དེ་མ་ག་རེ་ཨོ་ཇི་ནལ་བླུགས་ད། ཕེག་བྱས་ནས་འདྲ་མ་འདྲ་བཀྲམ་མ་ཡོང་། མི་ལ་དོན་མེད་ཀྱི་རྙོག་དྲ་བཟོས་མ་ཡོང་ར། དོན་མེད་ཀྱི་ཨེ་འདྲའི་ཁ་རེམ་ལེགས་དང་ཁ་རེམ་གྱི་ཨེ་འདྲའི་ག་ལབ་དགོས་རེད། རྙོག་དྲ་བཙུགས་མ་ཡོང་། ཧ་གོ་སོང་། དེ་འདྲའི་ཁྱོད་རང་ལ་དེ་འདྲའི་གི་ཁྱོད་རང་ལ་ད་པུ་རུབ་ཡོད་ལབ་དགོས་ར། ཁྱོད་རང་པུ་རུབ་ཡོད་བེ་ར་བྱིན་ལབ་བྱེད་ཤོག་ང་ཤི་ཡོད་ར་མི་འདུག་ངས་ནོར་འཁྲུལ་བྱས་མེད། ང་ཁ་ཆེན་ཤི་ཡོད་ར། ཡིན་ན་ཁྱོད་རང་དེ་འདྲའི་ཡོད་པ་ཡིན་ན་ང་གཉིས་ཉེན་རྟོག་པ་ལ་ཁྲིམས་ཁང་ནང་ཐུག་ང་ལས་སླ་པོ་བྱས་མེད་ར། དེ་འདྲ་ཡང་སེ་ཡང་སེ་དཔེ་སླེབས་སོང་ར། དེ་འདྲ་བྱུང་བསམ་པ་ལ། ངེད་ཀྱི་ཨ་ཞང་དང་ཁོང་ཚང་མས་ལྟ་གི་ཡོད་རེད་ད་ར། འོ། དེ་འདྲའི་ཁྱོད་རང་ང་ལ་སྤུ་གུ་ཡོད་རེད། ང་ལ་སྤུ་གུ་མེད། ང་ལ་སྤུན་ཀྱག་སུ་གཅིག་མེད། ག་རེ་ཁུ་གཅིག་མེད་ན་ཡོད། ཁྱོད་རང་ང་ལབ་ན་འགྲིག་གོ། ང་ཁྱོད་རང་ཡག་པོ་བྱེད་ས་མ་རེད། ཧ་གོ་སོང་། དེ་བསམ་བློ་བཏང་ནས་ཁྱོད་རང་བྲིས། ཁྱོད་རང་པུ་རུབ་ཨོ་ནེ་ཡིན་ན་ཡོད། ང་ལ་ང་རྩ་ལ་ཤོག་ཁྱོད་རང་ཡང་ན་ཡ་བརྙན་ཐུང་ནང་འཁྲབ། ག་ས་ག་ལ་ཁྱབ། དེང་སང་ག་ས་ག་ལ་ཁྱབ་ཀྱི་ད་ཁྱབ་ཤོག་ང་ནོར་འཁྲུལ་བྱས་མེད། ང་ཁེ་ཀུ་བྱེད་དགོས་ཡ་མི་འདུག་ར། ཡིན་ན་ཁྱོད་རང་གིས་དེ་འདྲའི་དེ་ལབ་དུས་བསམ་པ་ལ། ཁྱོད་རང་གཅིག་ཡོད་ཀྱི་ར། ཡོད་ན་ཁྱེར་ཤོག་ལེ། ང་གཉིས་ཁྲིམས་ཁང་ལ་ཐུག་ག་འགྲོ། འོ་འདི་གཅིག་ལབ་ཡ་ར། ཨ་ནི་བསམ་བློ་བཏང་ནས་ག་རེ་ཡིན་ན་མི་ལ་གཅིག་བྲིས་དུས་བསམ་པ་ལ་བྲིས་དུས་ལས་སླ་པོ་རེད་ར། བསམ་བློ་དྲུག་ཅུ་18་བཏང་ནས་མར་བྲིས་རོགས་བྱེད་ལབ་ཡ་ར། ཨ་ནི་མཆན་བྲིས་ད་ག་རེ་ཡིན་ན་ཤེས་ཀྱི་རེད། སྤུ་གུ་ཆུང་ཆུང་ཅིག་ན་བྲིས་ཤེས་ཀྱི་རེད། ཨེ་འདྲ་བྱས་ནས་ཡོད། གང་བྱུང་མང་བྱུང་ཡོད། ཡིན་ན་ཡང་བསམ་བློ་བཏང་ནས་བྲིས་ལབ་ཡ་ར། འདྲ་མ་འདྲ་བྲིས་མ་ཡོང་ཨ་ལབ་ཡ་ར། ཁྱོད་རང་གལ་སྲིད་ཞི་བའི་ཨོ་ནེ་གི་ཁྱོད་རང་གཙང་མ་བཟོ་དགོས་ཡོད་ན་ར། གཙང་མ་བཟོ་དགོས་ཡོད། ཁྱོད་ལ་ད་གཅིག་ཡོད་ལབ་ཡི་ར་ཡ། དེ་ཚོ་ཡོད་ལབ་འདུག་ཨ། དེ་ལ་ཡོད། ཡོད། དེ་འདྲ་ཞི་བའི་ཡོད་ལབ་འདུག་ཨ། དེ་ཀྲོ་ཕི་དེ་གཙང་མ་ཞི་བའི་བཟོ་དགོས་ཡོད་ན་ཁྱོད་རང་ཡོད། ཨ་ནི་ང་གཉིས་ཁྲིམས་ཁང་ནང་ཐུག་ཁྲིམས་ཁང་ནང་ཐུག་ཨ་ནི་ཉེན་རྟོག་པ་རྩ་ལ་ཐུག་གཙང་མ་གཙང་རྐྱང་བཟོ། ཨ་ནི་སུ་གཙང་ང་རེད་དོ། སུ་བཙོག་ག་རེད་དོ། གཙང་མ་གཙང་རྐྱང་ཐུག་དེ་འདྲ་ཡིན་ན་ཁྱོད་རང་དེ་ནང་ལོགས་ལ་ཡུ་ཊུབ་ནང་ལ་ཕེག་མིང་འདྲ་བོ་བྲིས་ར། ད་བུ་མོ་ཡིན་ན་ངོ་ཚ་ཡ། ཁྱོད་རང་ཡོད། སོ་སོ་བུ་མོ་བུ་མོ་ཡིན། བུ་མོ་གཅིག་ལ་དེ་འདྲའི་ཞྭ་མོ་ནག་པོ་གཡོག་དོན་མེད་ཀྱི་རྙོག་དྲ་བཟོས་ན་ཡ་ཁྱོད་རང་དཔེ་སྡུག་ཅག་རེད་ད་ར། ཧ་གོ་ས། ཁྱོད་རང་ཡང་བུ་མོ་གཅིག་རེད། ངེད་ཀྱིས་ཁྱོད་རང་དེ་འདྲའི་འགྲོ་ཁྱོད་རང་གཅིག་བྱས་མེད་ན་ངས་བྱས་སོང་ལབ་ན་ཁྱོད་རང་སེམས་པ་ག་ཚོད་དེ་ཕམ་ས་རེད་ར། ད་གལ་མི་འདུག་ཡིན་ན་ཡང་ང་དེ་འདྲས་མི་འདུག་ཡིན་ན་ང་མཆན་དེ་ཡང་སེ་ཡང་སེ་སླེབས་དུས་བསམ་པ་ལ་དེ་འདྲས་ཞི་བོ་ཅིག་ཡིན་དུས་བསམ་པ་ལ་ཁྱོད་རང་པུ་རུབ་དེ་འདྲས་ཞི་བོ་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ང་ལ་ང་རྩ་ལ་ཤོག་ང་གང་གི་ལ་ཡོད། ང་རང་གཉིས་ཁྲིམས་ཁང་ལ་ཐུག་ཉེན་རྟོག་པ་ལ་ཡོད། ཨ་ནི་གཙང་མ་གཙང་རྐྱང་བཟོ་འོ་དེ་གཅིག་ལབ་དགོས་བསམ་སོང་ར། ཨ་ནི་འོ་དེ་ང་ལ་མང་པོ་སླེབས་སོང་ར། འོ་དེ་ཐོག་ལ་ང་གཅིག་ལབ་དགོས་བསམ་སོང་ར། ཨ་ནི་ཁྱེད་རང་སྔོན་མ་ང་དེ་ལབ་དགོས་བསམ་སོང་། ད་ཁྱེད་རང་ལ་དཀའ་ངལ་དེ་འདྲས་ཡོད་ན་ཨ་ནི་སྒོ་ཤེས་ཚེ་དབང་གི་རྐུབ་ལ་རྒྱུག་མ་བསྡད་ལབ་ཤག་ཁོ་དེ་འདྲས་དེ་འདྲས་བྲིས་ཤག་ར། རྒན་ཚེ་དབང་རྐུབ་ལ་འགྲོ་མ་བསྡད་ལབ་མཁན་འདུག་ང་ལ་དྲི་བ་མང་པོ་སླེབས་འདུག་འོ་དེ་ཚོ་ལ་ག་རེ་ལབ་ཡིན་ལབ་ན། ང་རྒན་ཚེ་དབང་རྐུབ་ལ་འགྲོ་ན་ཡང་ཁྱོད་རང་ཇུས་གཏོགས་སྤུ་ཙམ་ཡོད་མ་རེད། གཅིག་བྱས་ན་རང་རྒན་ཚེ་དབང་ལ་མ་དགའ་མཁན་རེད། ཡང་ན་ང་ལ་མ་དགའ་མཁན་རེད། ཨ་ནི་དོགས་སྐྱོན་བྱེད་ར། ཨ་ནི་གལ་སྲིད་ཁྱོད་རང་ང་ལ་ག་ཚོད་སྤྱན་སྡུག་ཅག་བྲིས་ན་བྲིས་ར། ཁྱོད་ཚོ་ཡ་སྤྱན་ག་ཚོད་སྡུག་ཅག་བྲིས་ན་བྲིས་ར། ང་ལ་ཁྱད་པར་སྤུ་ཙམ་མི་འདུག་ཨ་ནི་ཁྱེད་རང་གལ་སྲིད་སྤྱན་སྡུག་རི་སྡུག་ཚད་བྲིས་ན་ཡ་ཁྱོད་རང་གི་ངེད་ཀྱི་གཟུགས་པོ་གི་ཡ་སྤུ་ཅན་འདི་འགུལ་སྐྱོད་བཏང་གི་མ་རེད། ཧ་གོ་ས། ཨ་ནི་འོ་དེ་བྱས་ནི། ཨ་ནི་ཁྱེད་རང་ག་ཚོད་བྲིས་ན་བྲིས་ར། ཨ་ནི་ངས་བྱས་ན་ར་ཁྱོད་རང་ཡ་ག་ལབ་དགོས་རེད། ཁ་འདི་བདག་པོ་བརྒྱབ་ན་ཡག་གི་རེད་བསམ་གི་འདུག་ལོ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་ངས་འདི་ཙམ་ཡིན། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་པོ་དང་ཨ་ནི་ཐུགས་ཅག་གནང་རོགས་གནང་། ཚེ་རིང་།